ད་ལྟ་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་བྱེད་སྟངས་ལས་སྟངས་འདི་ཆ་ཚང་ཆོལ་ཁ་གི་གནད་དོན་ཅིག་ལ་བསམ་བློ་བཏང་ནས་བྱེད་དགོས་རེད། ད་ཁྱད་པར་དུ་ཁ་སང་སྤེན་པ་ཚེ་རིང་གི་གནད་དོན་འདི་འདྲ་བོ་ཡིན་ན། ད་ཆོལ་ཁ་གི་གནད་དོན་རེད་ཟེར་ཡ་གི་རྣམ་འགྱུར་ཅིག་བསྟན་ཡོང་གི་རེད། ཁྱད་པར་དུ་མདོ་སྨད་ཀྱི་དེ་ཚོ་ནང་ནས་ད་ཞལ་འདེབས་འདི་ད་ད་ལྟ་སྐབས་ད་བྱས་ཏེ་ང་ཚོ་ཆ་ཚང་ཧ་གོ་རེད། ཨ་ནི་ཡོད་མེད་ལ་མ་ལྟོས་པའི་ནུབ་ཕྱོགས་དུ་བ་ལ་ད་རྒྱ་མིའི་ཟ་ཁང་ནང་ན་ཕོར་པ་གཅིག་ད་ནི་ཚོ་སྒོར་མོ་1000་2000་ཞལ་འདེབས་རྒྱབ་ཡ་གི་དེ་འདྲས་བྱས་ཡོང་གི་རེད། རེད། ད་འདི་ད་དངོས་གནས་གང་ལ་དངོས་གནས་བཤད་ཡོང་ན་བཙན་བྱོལ་སྤྱི་ཚོགས་འདི་ག་བ་ཆོལ་ཁ་གི་གནད་དོན་དེ་འདྲ་ཞིག་ཆགས་ཡོད་རེད་ཟེར་ན་ཁ་ཡོད་མ་རེད། མི་མང་དཀྱུས་མ་གི་ཧ་གོ་གི་མ་རེད། དངོས་གནས་ད་ཆོལ་ཁ་གི་གནད་དོན་ཛ་དྲག་ཅིག་ཆགས་ད་ཡོད་ས་རེད་བསམ་བསམ་གི་དེ་འདྲ་གི་ཚོར་བ་ཅིག་ཡོང་གི་ཡོད་ཀྱི་རེད། ཁ་སང་རྡ་རམ་ས་ལ་གི་ག་རེ་ཟེར་དགོས་རེད་དེ། བདེ་དོན་གཞིས་འགོ་བདེ་དོན་གི་ལོ་50་འགོར་ན་60་འགོར་ན་དེའི་མཛད་སྒོ་གི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་གི་གཏམ་བཤད་གནང་སོང་ང་། ཕྱི་གི་དགྲ་ར་ནང་གི་དགྲ་གཉིས་ཡོད་རེད། ནང་གི་དགྲ་དེ་ཆོལ་ཁ་གི་ཕྱོགས་ཞེན་བྱས་ནས་དེ་རེད་ཟེར་སྐད་ཆ་དེ་འདྲ་ཞིག་བཤད་ཡོད་རེད། ཆོལ་ཁ་གི་འཐེན་འཁྱེར་བྱས་ནས་དེ་ནང་གི་དགྲ་ཡིན། ད་དེ་ང་ཚོ་བསམ་ཡིན། ཡིན་ན་དངོས་གནས་བཤད་ཡོང་དུས་སྒང་ལ་ད་ལྟ་གི་སྐབས་ལ། ང་ཚོ་སྤྱི་ཚོགས་ཐོག་ལ་ངའི་མཐོང་སྣང་འདི་འདྲ་ཅིག་མཐོང་གི་འདུག་གལ་ཆེ་ཤོས་དེ། སྔོན་མ། རང་བཙན་དང་དབུ་མ་བཤད་ནས་སྤྱི་ཚོགས་འཁྲུག་འགྲོ་གི་རེད་ལབ་ཡོད་རེད། ད་དཔེར་ན་དེ་ར་འགྲིག་གི་ཡོད་མ་རེད། ཨ་ནི་དོན་དག་གཅིག་ལ་དེ་ར་ད་ཅིག་མི་གསོད་ཁྲག་སྦྱོར་གི་གནད་དོན་དེ་བྱུང་སོང་། སྔོན་མ་དོལ་རྒྱལ་དང་ལྷ་འདྲེ་བཙལ་ནས་ད་མི་བསད་ཡས་གི་དོན་དག་ཅིག་བྱུང་བར་ད་དེ་ར་དེ་ས་དེ་ཆོག་གི་འཇམ་ཚར་རེད། ཆོལ་ཁ་གི་རྩོད་གཞི་དེ་ཧ་ཅང་གི་རྩོད་གཞི་རྙིང་པ་ཅིག་དེ་རིང་ཆོལ་ཁ་བཙལ་ནས་རེད། གནད་དོན་ཆགས་གི་མ་རེད། ཆོལ་ཁ་གི་གནད་དོན་འདྲ་མ་རེད། དངོས་གནས་ནང་གི་དགྲ་དངོས་གནས་དྲང་གནས་ཅིག་ཡོད་ན། སུ་རེད་ལབ་ན་ངས་འདུག་སེ་ལྟ་བསྡད་ནས་སྒང་ལ། ད། མ་འོངས་པའི་སྤྱི་ཚོགས་ནང་གི་དཀའ་ངལ་དེ་ག་རེ་ན། ལམ་དབུ་མ་གི་ཤོག་ཁག་གི་ནང་ལོགས་ནས་ཁ་ཁྱེར་ནས་འདི་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་ཁེ་ཕན་ཤོག་ཁག་གི་གྲ་མ་འགྲིག་པའི་ཐོག་ནས་འདིའི་ཆོལ་ཁ་གི་འགལ་བ་གི་རྣམ་པ་གི་ཐོག་ནས་སྤྱི་ཚོགས་ཐོག་ཡོང་ན། ད་དེ་གི་མཚོན་དོན་འདྲ་བོ་དེ་ད་བློ་བཟང་སེང་གེ་གི་ཕྱོགས་ལ་ཆོལ་ཁ་འགྲོ་དགོས་ན་རེད། སྤེན་པ་ཚེ་རིང་གི་ཕྱོགས་ལ་ཆོལ་ཁ་འགྲོ་དགོས་ན་རེད། ད་འདི་ཚོ་རིགས་ལ་རྒྱ་ཆེའི་མི་མང་གི་གཟབ་གཟབ་བྱས་ནས་འདི་ཆོལ་ཁ་གི་གནད་དོན་ཅིག་མིན་པ་དེ་ང་ཚོ་གསལ་བོ་ཧ་གོ། མ་འོངས་པའི་ངས་བསམ་བློ་བཏང་པ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ནས་དཀའ་ངལ་ཆེ་ཤོས་དེ་དོལ་རྒྱལ་བསྟེན་མིན་གི་དཀའ་ངལ་རེ་ཆགས་ས་མ་རེད། ཆོལ་ཁ་གི་འགལ་བ་རེ་ཆགས་ས་མ་རེད། རྒྱལ་བ་རིན་པོ་ཆེ་དད་པ་ཡོད་མེད་སྐད་ཆ་ཅིག་བཤད་ནས་ཅིག་བོད་མི་མང་གི་ཅིག་ཅིག་ཞི་བོ་རེད་ཟེར་དེ་ར་སྤྱི་ཚོགས་ནང་ནས་དཀའ་ངལ་ཆགས་ས་མ་རེད། དེ་མི་སྒེར་གི་བསམ་ཚུལ། དཀའ་ངལ་ཆེ་ཤོས་དེ་ག་རེ་ན་ཁེ་ཕན་ཤོག་ཁག་ནང་ནས། འགལ་བ་ཅིག་ཤོར་ནས་ཅིག་འདིའི་གི་འགལ་བ་འདི་མངོན་ཚུལ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཁ་ཁྱེར་ནས་ཅིག་དད་པ་ཡོད་ལབ་ནས་གི་མི་འདི་ཚོའི་ནང་ནས་ཨ་ནི་རྙོག་དྲ་ཆེན་པོ་ཅིག་ཡོང་ཡ་གི་ལམ་ཁ་ཅིག་འདུག་བསམ་གི་འདུག་ད་འདི་ག་རེ་རེད་ན་ཁོ་རང་ཚོ་ནང་ཁུལ་གི་ཟ་ཡ་འཐུང་ཡ་གྲ་མ་འགྲིག་པ་དེ་རྒྱ་ཆེའི་མི་མང་གི་བསམ་བློ་བཏང་དགོས་རེད་མ་གཏོགས་དེ་ཆོལ་ཁ་གི་གནད་དོན་ཅིག་མ་རེད། ངས་ད་ལྟ་བཤད་དེ། ཡིན་ན་ཁོ་རང་ཚོ་གདོང་པ་དེ་ག་འདྲའི་གསལ་བོ་ཅིག་མཐོང་པ་ཡིན་ན་ངས་གོང་ནས་ཞུས་པ་ནང་བཞིན་གདོང་པ་གསལ་བོ་ཐོན། སྤེན་པ་ཚེ་རིང་ཤོག་ཁག་བློ་བཟང་སེང་གེ་ཤོག་ཁག་ག་རེ་འགྲིག་གི་མེད་པ། གུར་གུར་ཡིག་ཚང་གི་ལྐོག་ཟ་རུལ་སུངས་འདི་གསལ་བོ་དག་པོ་ཆགས་པ་ཡིན་ན། ང་ཚོ་བོད་ཀྱི་མི་རབས་གསར་བ་གི་ངོས་ནས་བསམ་བློ་བཏང་ཕྱོགས་གཞན་པ་ཅིག་བྱུང་གི་རེད། འདི་ནས་འཐོར་འགྲོ་ཡ་དེ་ཁོ་རང་ཚོ་གི་བསམ་བློ་རྙིང་པ་འཐོར་འགྲོ་གི་རེད། རྩ་མ་ཚང་པའི་སྒྲིག་གཞི་དང་ཁྲིམས་དང་སྒྲིག་གཞི་ཉག་གེ་ཉོག་གེ་ཁོ་ཚོ་གི་འདོད་པ་ལྟར་བཟོ་འགྲོ་འདི་ཆ་ཚང་འཐོར་འགྲོ་གི་རེད་ལ། དེའི་རྗེས་ནས་ངས་གོང་ནས་ཞུས་པ་ནང་བཞིན་ང་ཚོ་མི་རབས་གསར་བ་ལ་ལམ་ཁ་གསར་བ་ཅིག་དང་རེ་བ་གསར་བ་ཅིག་ཏན་ཏན་བྱུང་གི་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་ང་ཚོ་བསམ་བློ་བཏང་དགོས་ཡ་དེ་རེད། ད་སུས་ངོ་རྒོལ་བྱེད་མིན་དང་དེ་ཚོ་བར་ལ་ང་ཚོ་ལ་ཨ་ནི་ཅང་ཁྱད་པར་ཅིག་ཡོད་མ་རེད། ད་ང་ཚོ་མི་མང་གི་ངོས་ནས་མ་འོངས་པ་ཤེས་དགོས་ཡ་དེ་ངས་ག་རེ་ན་བོད་ཀྱི་ན་གཞོན་ཚོ་གི་རེད་བ། ཆོལ་ཁ་ཆོས་ལུགས་ལུང་ཚན་གི་འདི་ཚོ་ཧ་མ་གོ་རྒྱུ་དེ་ཚོ་གི་ངོས་ནས་བོད་པ་གཙང་མ་གི་བསམ་བློ་ཡོད་རྒྱུ་དེ་ཚོ་ལ་འདི་ང་ཚོ་ལ་མཐུན་རྐྱེན་ཅིག་ཆགས་ཀྱི་རེད། ག་རེ་ན་ཁོ་ཚོ་གི་མ་དག་པའི་རེད་བ། རྩ་མ་ཚང་པའི་གདོང་རྣམ་འགྱུར་འདི་ག་འདྲའི་སྤྱི་ཚོགས་ཐོག་ལ་གསལ་བོ་ཆགས་པ་ཡིན་ན་དེ་ང་རང་ཚོ་མཐུན་རྐྱེན་ལ་འགྲོ་གི་རེད། ང་ཚོ་ཧ་གོ་དགོས་ཡ་གི་རྒྱུ་མཚན་དེ་རེད་བསམ།